སངས་རྒྱས་ཀྱི་ཆོས་གདུལ་བྱ་ཁམས་དང་དབང་པོ་རིགས་མ་འདྲ་བ་མ་འདྲ་བ་ཚོ་ལ་ཆོས་འདྲ་མི་འདྲ་མང་པོ་གསུངས་ཡོད་རེད། 佛陀呢，就是因为众生的根器，还有这个根器还有想法的不同，所以呢，佛呢说了各种不同的法。 དེ་ནས་ད་དེའི་ནང་ནས་ཐེག་པ་ཆེན་པོ་ཟེར་ནས་དུས་རྒྱུན་ང་རང་ཚོ་ཐེག་པ་ཆེན་པོ་ཟེར་ལབ་ས་གི་ཡང་ཆོས་ཀྱི་སྡེ་ཚན་ཅིག་ཡོད་རེད། 那么在这里面的话呢，平常呢，我们就是有讲，就是我们所讲的这大乘这个部分。 དེ་ནས་དེའི་སངས་རྒྱས་ཀྱིས་གསུངས་པའི་ཐེག་པ་ཆེན་པོ་གི་ཆོས་ཀྱི་འགྲེལ་པ་མ་འདྲ་བ་མང་པོ་རྗེས་འཇུག་སངས་རྒྱས་ཀྱི་རྗེས་འཇུག་ཚོ་གིས་གསུངས་བཞག་པ་དེ་འདྲ་མང་པོ་ཡོད་རེད། 这个就是佛陀所讲的这个大乘的教法呢，也对了很多很多的这个就是这个追随者说。 དེ་ནས་འགྲེལ་པ་དེ་ཚོ་ལ་དུས་རྒྱུན་ང་ཚོས་དེ་ནས་ཤཱསྟྲ་ཟེར་བསྟན་བཅོས་ཞུ་གི་ཡོད་རེད། 那平常呢，还有就是这个论著。 དེ་ནས་དེའི་ནང་ནས་ད་ལྟ་ངས་ད་ལན་ངོ་སྤྲོད་བྱེད་ཡ་དེ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར། ད་ཞི་བ་ལྷ་ཟེར་མཁན་གྱི་རྒྱ་གར་གྱི་མཁས་པ་ཡང་ཆེན་པོ། གྲུབ་ཐོབ་ཡང་ཆེན་པོ་ཡིན་པའི་གི་ལོ་རྒྱུས་ཡོད་རེད། གྲུབ་ཆེན་80་གི་གྲས་ལ་ཡང་མཚམས་མཚམས་ལ་སླེབས་ཀྱི་རེད། 那么今天呢，要介绍的《入菩萨行论》，这个作者呢，就是寂天菩萨，他是一位就是大学者，也是呢一位大成就者，是在80位成就者当中的一位。 དེ་ནས་ཁོང་གི་ཕ་ཡུལ་དེ་ཁ་ཤས་ཀྱིས་དེང་སང་གི་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ཟེར་མཁན་དེ་དང་ཕལ་ཆེར་གཅིག་པ་བརྩི་གི་ཡོད་རེད། 那他的就是故乡呢，说呢是跟现在的印度的总理莫迪呢是这个是很靠近的。 དེ་ནས་ཁོང་ཆུང་ཆུང་ཁོང་རྒྱལ་པོ་གཅིག་གི་སྲས་རེད། 他是一位太子。 དེ་ནས་སང་ཉིན་རྒྱལ་པོ་གི་ཁྲི་ལ་བསྐོ་ཡག་གི་དགོང་མོ་དེ་ལ་ཨ་མ་དེ་གིས་སོང་ཁྱོད་རང་། ཨ་མ་དེ་གིས་ཁྱོད་རང་འདི་ན་བསྡད་ཉན་གྱི་མ་རེད། སོང་ལབ་པ་རེད། 就是他在明天要登基为国王的时候呢，他的母亲呢要他离开，要他离开这个就是国家。 རྒྱལ་པོ་བྱེད་ཡག་གི་ལས་ཀ་འདི་ལས་དེ་ནི་ད་ལས་ཀ་སྡུག་པ་ཡོད་མ་རེད། རྒྱལ་པོ་བྱེད་ཡག་གི་ལས་ཀ་ལས་ལས་ཀ་སྡུག་ག་ཡོད་མ་རེད། ཁྱོད་རང་སོང་། ལས་ཀ་སྡུག་ཅག་ཞེ་དྲག་རེད། ཁྱོད་བོད་སྐད་ག་སྡུག་རུ་ཕྱིན། 那么就是母亲呢说呢，这个做国王呢是一件呢很不好的事情，所以呢，你呢不要这个当国王，你赶快呢就是离开。 དེ་ནས་རང་ཡང་སྡུག་བསྔལ་བཟོ། གཞན་ལ་ཡང་སྡུག་བསྔལ་སྤྲད། ད་དེ་ལས་ཀ་དེ་ཡག་པོ་མ་རེད། ཁྱེད་རང་སོང་ཟེར་ལབ་པ་རེད། 他说呢，这个给自己痛苦，也给他人痛苦，那这个事情不好，你赶快呢离开。 དེ་ནས་དེའི་དགོང་མོ་རང་ལ་དེ་ནས་ཨ་མ་གིས་ག་རེ་ལབ་པ་ཉན་ནས་ཕྱིན་པ་རེད། 那他呢，就是那天晚上呢，听了妈妈的话，他就离开了。 དེ་ནས་ཕྱིས་སུ་ད་མ་གཞི་ག་ས་ག་ས་ལ་ཕེབས་ཡིན་ས་རེད། དེའི་ནང་ནས་ཕྱིས་སུ་དེ་ནས་ད་ལྟ་ང་རང་ཚོ་འདི་རྩ་དེ་ན་ནཱ་ལེནྡྲ་ད་དེང་སང་ཞིག་རོ་རེད། དེའི་ནང་ལ་དེ་ནས་ཁོང་སློབ་སྦྱོང་ཡང་བྱས་དེ་འདྲ་ཞིག་བཞུགས་པ་རེད། 他离开他的国家之后呢，到了很多地方，那最后呢，来到了这附近的那烂陀，那么在那边呢学习。那现在的那烂陀已经呢只剩遗迹而已。 དེ་ནས་ཁོང་གི་འགྲེལ་པ་ད་སྐད་གྲགས་ཆེ་བ་འདྲ་པོ་དེ་གཉིས་བྲིས་སོང་། 他呢就是在这个就是最有名的这个论著里面，他写了两部。 གཅིག་དེ་ད་ལྟ་སྤྱོད་འཇུག་རེད། གཞན་དག་དེ་བསླབ་བཏུས་ཟེར་མཁན་ཞིག་བྲིས་ཡོད་རེད། 一部呢就是我们现在呢所介绍的《入菩萨行论》，另外一部呢就是《学集论》。 དེ་ནས་སྤྱོད་འཇུག་ནང་ལ་ཡང་བསླབ་བཏུས་ལ་ཀློག་ཟེར་ནས་གསུངས་ཡོད་རེད། 在《入菩萨行论》里面呢，也有这个，他有讲到说呢，要学习他所写的这个《学集论》，《学集论》。 དེ་ནས་ཁ་སང་ཉི་མ་དང་པོ་འགོ་བཙུགས་དུས་ག་ནས་ངས་ཞུས་པ་ཡིན། ཁོང་གི་རྣམ་ཐར་ སྤྱི་བཏང་ཐུན་མོང་གི་རྣམ་ཐར་འདི་འདྲས་ཡོད་པ་རེད། ཐུན་མོང་མ་ཡིན་པའི་རྣམ་ཐར་ཡང་གྲུབ་རྟགས་ཐོབ་པ། ད་གྲུབ་རྟགས་ཟེར་གྱི་རེད་ང་ཚོ། 那他呢有这个传记呢，有就是共通的一般的传记，那也有呢就是这个获得成就的这个传记。 དེ་ནས་གང་ཟག་ཤེས་རབ་ལེའུ་གི་ཚིག་མཚམས་གཅིག་ལ་སླེབས་དུས་ཁོང་ནམ་མཁའ་ལ་ཡང་རྗེ་བཙུན་འཇམ་དཔལ་དབྱངས་དང་མཉམ་དུ་ཡལ་སོང་བ་རེད་ཟེར་འདྲ་གོ་རྒྱུ་ཡོད་རེད། 就是呢，这个在他传记里面呢，说到他这讲到就是智慧品其中的一偈的时候呢，他跟呢就是文殊菩萨一起呢，这个升到了这个上天空。 དེ་ནས་ད་ང་ཚོ་ནང་བཞིན་ལས་དང་པོ་པ་ཚོ་གིས་ད་དེ་ལ་གྲུབ་རྟགས་རེད་ཞུ་གི་རེད། 那么像对我们这样的这个初学者来讲呢，就是说他显现的这个成就的这个征兆。 ཡིན་ན་ཡང་ཁ་སང་ཁ་ཉིན་ད་ང་ཚོས་ཏོག་ཙམ་སྐད་ཆ་བཤད་པ་ནང་བཞིན་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། བདེན་པར་མ་གྲུབ་པ་དང་དེ་འདྲའི་གི་སྐོར་ལ་ཏོག་ཙམ་རྒྱུས་ཡོད་པ་ཡིན་ན། དེ་ནས་དེ་ཧ་ཅང་ད་ལྟ་ཕྱི་རོལ་མུ་སྟེགས་པའི་གི་ལྷ་ཐམས་ཅད་ཀྱི་རྫུ་འཕྲུལ་སྟོན་ཡ་དེ་འདྲའི་སྐད་ཆ་དེ་འདྲ་ཡོད་པ་རེད། དེ་དང་འདྲ་གི་མ་རེད། 就是，但是呢，要是呢稍微这个知道诸法是这个无自性、无实有的话呢，就能够呢就是知道。那么像说在这个外道的这个神呢，他们也有像这一些的这个就是情形。 དེ་ནས་ད་ལྟ་ང་རང་ཚོ་མི་ཡང་མི་རྒན་གོག་ཡང་མི་ལོ་ཆུང་ཆུང་། དེ་ནས་ལོ་ཆུང་ཆུང་ཚོ་གི་བསམ་བློ་བཏང་སྟངས། སྤུ་གུ་ཆུང་ཆུང་དེ་ཚོ་གི་ལོ་ཆེན་པོ་དེ་ཚོ་གི་ལས་ཀ་ལས་སྟངས་དེ་ཚོ་ཕལ་ཆེར་ཕལ་ཆེར་ཁོ་རང་ཚོ་གི་བློ་ལ་མ་ཤོང་བ་དེ་འདྲའི་ཧ་ལས་འགྲོ་བ་དེ་འདྲའི་ཡོང་གི་རེད་པ། དེ་དང་གཅིག་པ་རེད། 像说呢，这个就是小孩的这个想法啊，就是非常的，就是这个比较，我们讲就是比较这个幼稚。对于就是年长年老的人的做事的方法呢，他们就是没有办法理解，觉得是非常的就是这个奇怪。 དེ་ནས་ལོ་རྒན་གོག་ཚོ་གི་གྲུབ་རྟགས་སྟོན་པ་གང་ཡང་མ་རེད། ཡིན་ན་ཡང་ད་ལོ་རྒན་གོག་ཚོ་གི་དངོས་པོ་གི་གནས་ཚུལ་ད་སྤུ་གུ་ཆུང་ཆུང་ལས་མང་ཙམ་ཅིག་ཧ་གོ་བའི་རྒྱུ་མཚན་གྱིས། དེ་ནས་སྤུ་གུ་ཆུང་ཆུང་གིས་བཟོ་མ་ཐུབ་པ་དེ་འདྲ་ང་ཚོའི་ལོ་རྒན་པ་ཚོ་གིས་བཟོ་ཐུབ་ཀྱི་ཡོད་རེད། 那这个其实呢，老人家他不是呢有什么样的这个就是这个显现什么样的这个成就，而是呢，因为呢，他这个是从小呢，就是这个成长，那么在成长过程呢，知道了很多这诸法的这个真相，所以呢，他能够呢承办一些事情。 བྱས་ཙང་ཆོས་ཐམས་ཅད་བདེན་པ་མེད་པ་རང་བཞིན་གྱིས་མ་གྲུབ་པ། གྲངས་ཀ་དང་མཐོ་དམན་དང་དེ་ཚོ་བདེན་པར་མ་གྲུབ་མཁན་ཧ་གོ་མཁན་གྱི་མི་ཚོ་ལ་དེ་དམིགས་བསལ་གྱི་མིག་འཕྲུལ་སྟོན་པ་དེ་འདྲ་མ་རེད། 那么就是呢，这个知道，就是要是能够知道诸法是无自性、无实有的话呢，那就是能够知道这些实相的话呢，那其实这个呢，并不是什么样的非常神奇的这个神迹。 བྱས་ཙང་ད་ལྟ་བཟང་སྤྱོད་ཀྱི་སྐབས་སུ་ཡང་རྡུལ་གཅིག་གི་སྟེང་ལ་རྡུལ་སྙེད་ཀྱི་སངས་རྒྱས་ཡོད་པ་རེད་གསུང་ཡ་དེ་ཚོ། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཏོག་ཙམ་ཅིག་གོ་བ་ཡོད་པ་ཡིན་ན། ཞེ་དྲག་ཞེ་དྲག་ཧ་ལས་ཡ་དེ་འདྲ་གང་ཡང་མ་རེད། 那么像说在普贤行愿品里面呢，就讲到说呢，微尘中呢有微尘数的佛。那么要是能够呢稍微知道了解诸法是无自性、无实有的话呢，对于就是一微尘中呢有微尘数佛呢，不会感到非常的就是这个，不是会觉得说非常的这惊讶，非常讶异的。 རྡུལ་ཕྲན་ཆུང་ཆུང་ཅིག་རང་བཞིན་གྱིས་བདེན་པར་གྲུབ་ཡོད་ན། དེ་ནས་རྡུལ་སྙེད་ཀྱི་ཞིང་ཁམས་དང་སངས་རྒྱས་དེ་ཚོ་ཤོང་གི་རེད་དང་མ་རེད་དང་དེ་འདྲས་ཀྱི་དེ་ནས་དཔེ་མ་སྲིད་དཀའ་ངལ་ཆེན་པོ་རེད། 如果说，这个就是一个微尘，一个微尘是实有的话呢，那么就会这个去想说，哦，在一个实有的微尘里面，是不是能够容纳了微尘数的刹土、微尘数的佛？那么他们会有这个，就是会很这个，就是难了解，他们是会蛮这个辛苦，在这件事上会是会蛮这个辛苦的。 དེ་ནས་ཤེས་རབ་ལེའུ་ནང་ལ་གསུངས་ཡོད་རེད། རྣལ་འབྱོར་པ་ཟེར་དུས་ད་ལམ་ལ་ཞུགས་མཁན་གྱི་གང་ཟག་ཡང་ཁ་ཤས་ནར་སོན་ཟེར་ན་ད་ག་རེ་ཟེར་དགོས་རེད། ཉམས་ལེན་མང་པོ་བྱས། སློབ་སྦྱོང་མང་པོ་བྱས། ག་རེ་ཟེར་བ་རེད། ཉམས་ལེན་ཤུགས་ཁ་ཤས་གཞན་དག་ལས་ཀྱང་མཐོ་བ་དེ་འདྲ་ཡོད་རེད། རྣལ་འབྱོར་པ་ཁ་ཤས་ཉམས་ལེན་གཞན་དག་ལས་ཀྱང་ཡག་ག། 那么在这个比如在智慧品里面呢，有这个讲到一个瑜伽行者，就是入道的这个瑜伽行者，他的学习以及他的这个修行呢，比其他的这个行者呢要来得这个高。 དེ་ནས་དཔེར་ན་དགྲ་བཅོམ་པ་འདྲ་ཅིག་ཡིན་ན། གསེར་དང་བོང་བ་མཉམ་པ་ཟེར་དུས་ག་ན་གསེར་གཅིག་གསེར་སྤ་ར་གང་དང་ས་སྤ་ར་གང་གཉིས་གཅིག་པ་ཡིན་ཟེར་དེ་ག་ཙམ་ཞིག་བསམ་བློ་བཏང་ཐུབ་ཀྱི་ཡོད་རེད་དགྲ་བཅོམ་པ་ཚོ་གིས། 那这个阿罗汉呢，就是能够呢，这个能够呢，这个就是这个理解，能够呢想，能够理解说，就是一把的这个黄金，一块黄金跟呢一把的沙子呢是这个一样的，是平等，他们是能够呢这个理解，能够了解的。 དེ་ནས་ནམ་མཁའ་དང་ལག་མཐིལ་མཉམ་པ་ཟེར་དུས་ལག་པའི་གི་མཐིལ་དང་ནམ་མཁའ་གཉིས་ཆེ་ཆུང་གཅིག་དེ་ཚོ་གཅིག་པ་རེད། དེ་འདྲའི་ཧ་གོ་ཐུབ་ཀྱི་ཡོད་རེད་དགྲ་བཅོམ་པ་ཚོ། 阿罗汉呢也能够呢知道说整个虚空跟呢手掌呢是这个一样的。 ཡང་དེ་འདྲའི་ལབ་དུས་ལག་པ་ཆེ་རུ་འགྲོ་བ་རེད་ཟེར་གོ་ཉན་གྱི་མ་རེད་ད། ངས་དེ་འདྲའི་ལབ་དུས། དགྲ་བཅོམ་པ་གི་ལག་པ་དཔེ་ཆེན་པོ་ནམ་མཁའ་ནང་བཞིན་ཆགས་རེད་ཟེར་གོ་ཉན་གྱི་མ་རེད་ཟེར་ལབ་ཡིན། 但是不可以呢，这个想成呢说这个是阿罗汉的手呢是非常大，大到像这个虚空一样，那不是，不可以这个想成是这样的。 ད་དེ་ལས་ཀྱང་ས་དང་པོ་གི་བྱང་ཆུབ་སེམས་དཔའ། གཉིས་པ་གི་བྱང་ཆུབ་སེམས་དཔའ། གསུམ་པ་གི་བྱང་ཆུབ་སེམས་དཔའ་དེ་ཚོ་གོང་མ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 ་དེ་ཚོ་གི་བསམ་བློ་བཏང་སྟངས་དེ་ལས་ཀྱང་ད་དཔེ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་གི་དེ་ནི་གང་ཟག་ཡག་ག་དང་བསམ་བློ་ནང་ལ་དཔེ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་རེད། 像说这个登地的菩萨、二地的菩萨、三地菩萨，一直往上的话呢，他们的这个想法的话呢，就是会就像说万倍、千倍、万倍、十万倍高的这个好，那是可以说是不可思议的。 བྱས་ཙང་ད་གང་བྱས་འདི་གང་ཟག་ཞི་བ་ལྷ་ཡིན། ཞི་བ་ལྷ་ཡང་དེ་ནས་ས་ཐོབ་པ་གི་བྱང་ཆུབ་སེམས་དཔའ་མིན་འགྲོ། 这个寂天菩萨呢，他就是呢，已经是这个获得登地菩萨的果位。 ད་བོད་པ་ནང་ལ་དཔེ་མི་སྲིད་སྐད་གྲགས་ཆེན་པོ་རེད་ཞི་བ་ལྷ། 这个寂天菩萨呢，在西藏呢，是非常有名的。 དེ་ནས་ད་ལེའུ་དེ་ཚོ་ཡར་མར་དཀྲུགས་ནས་ངོ་སྤྲོད་བྱེད་ཀྱི་ཡོད་རེད་ད། 我呢是这个入菩萨行论呢，我是呢这个没有按照这个就是这个一品二品这样来讲，就是它是混着，这品数呢是混着来说的。 དེ་ནས་ཁ་སང་ལྷག་མཐོང་གི་སྐོར་ལ་སྐད་ཆ་ཏོག་ཙམ་རེད་སོང་། 昨天呢稍微讲了一些胜观。 དེ་ནས་ལྷག་མཐོང་གི་སྐད་ཆ་བཤད་ཡ་ལ་བཤད་སྟངས་འདྲ་པོ་དེ་ཁོ་རང་ཤེས་རབ་ལེའུ་ནང་ལ་གསུངས་པ་ནང་བཞིན་དྲན་པ་ཉེ་བར་བཞག་པའི་སྐོར་ལ་སྐད་ཆ་ཏོག་ཙམ་ཅིག་རེད་པ་རེད་ཁ་སང་། 那么这个就是昨天呢，也就是讲了在讲胜观的时候呢，就是讲胜观的方法的话呢，就是有这个有一些这讲胜观的方法。那么昨天呢，也讲了一些有关呢，就是这个就四念处。 དེ་ནས་སྤྱིར་བཏང་ཤེས་རབ་ལེའུ་འདྲ་ཅིག་ནང་ཡིན་ན་ཡང་ལྟ་བ་གཏན་ལ་འབེབས་ཟེར་དུས་ག་ན་ལྟ་བ་བཟོ་ཡ་དེ་སྡེ་ཚན་གཅིག་ཡོད་རེད། ལྟ་བ་འདི་རེད་ཟེར་ནས་ལྟ་བ་བཟོ་ཡ། ལྟ་བ་གཏན་ལ་འབེབས། 那么在智慧品里面呢，有这个是讲到这个见的断定，就是断定见。 དེ་ནས་ལྟ་བ་གཏན་ལ་འབེབས་སྟངས་དེ་ད་ངས་ཁ་སང་ཞུས་ཡིན་པ། ད་ང་ཚོ་འདྲ་པོ་ལ་སྐད་ཆ་བཤད་ཡ་དེ་རང་རེད། རིགས་ལམ་བཏང་ནས། རིགས་པ་བཏང་ནས་རྩོད་པ་རྩོད། 那这个就是在这讲呢，这个断定见的方法上呢，昨天也讲过呢，就是用理呢来这个分析观察，然后加以呢辩论。 དེ་ནས་རྩོད་པ་ཁ་སང་ཁ་ཉིན་ཞུས་པ་ཡིན། མི་དཔེ་མ་སྲིད་མཁས་པ་རྫིག་པོ་དཔེ་མ་སྲིད་དེ་འདྲ་མཉམ་དུ་རྩོད་པ་མང་པོ་རྩོད་ཡོད་རེད། 那昨天呢也讲过，就是呢在辩论的时候呢，是跟呢非常博学，就是这个很厉害的人呢辩论。ཡིན་ན་ཡང་ལྟ་བ་གཏན་ལ་འབེབས་པ་ཙམ་གཅིག་གིས་འགྲིག་གི་ཡོད་མ་རེད། ལྟ་བ་ལམ་ཉམས་སུ་ལེན་དགོས་ཀྱི་ཡོད་རེད། 那么光只是呢，这个断定见呢，仍然还是这个不够，不可以的，必须呢，这个要去实际修持。 དེ་ནས་ཉམས་སུ་ལེན་ཡག་གི་རིམ་པ་དེ་སྤྱིར་བཏང་ལེའུ་གཞན་དག་ལ་ཡང་ཡོད་རེད། དེ་ཤེས་རབ་ལེའུ་ནང་ལ་ཡང་དྲན་པ་ཉེ་བར་བཞག་པ་བཞི་ཟེར་མཁན་འདྲ་པོ་དེ་ཚོ་ཡོད་རེད། 实修的这个次第呢，在就是其他品里面呢也有，在这个智慧品里面呢也有讲到这个四念处。 དེ་ནས་ང་ཚོས་རྩོད་པ་རྩོད་ས་གི་ཡུལ། རྩོད་པ་རྩོད་ས་རྩོད་པ་སྐད་ཆ་བཤད་ས་གི་ཡུལ་གཅིག་དེ་སེམས་ཙམ་པ་རེད། 就是这个辩论的一个对象，其中的对象呢，就是唯识宗。 དེ་ནས་སེམས་ཙམ་པ་ཟེར་མཁན་དེ་དཔེ་མི་སྲིད་ཀྱི་དངོས་གནས་གང་ཟག་ཐེག་པ་ཆེན་པོ་པ་རེད། 唯识宗呢，他们是非常这个渊博的，非常博学的。 དེ་ནས་དམངས་གཙོ་གི་ལམ་ལུགས་བཏང་དགོས་ཀྱི་ཡོད་ན་སེམས་ཙམ་པ་ཐོབ་རྐྱང་རེད། 如果说以这个民主的制度来这个选举的话呢，那这个是唯识宗他一定会赢。 དབུ་མ་པ་མི་གྲངས་ཀ་མང་པོ་ཡོད་མ་རེད། 那么这个中观宗的人呢，没有很多。 ས་ཡ་གཅིག་གཉིས་ཙམ་ཡོད་ན་འདྲ་མ་གཏོགས། 那大概呢，就是有个大概是1000万，一两千万吧。 དེ་ནས་སེམས་ཙམ་པ་དཔེ་མི་སྲིད་ཀྱི་མཁས་པ་ཡང་མང་པོ་ཞེ་དྲག་ཡོད་རེད་དེའི་ནང་ལ། 那唯识宗里面呢，非常渊博通达的人很多。 དེ་ནས་བོད་ཀྱི་བཤད་གྲྭ་འདི་ཚོ་ནང་དུ་ལ་སེམས་ཙམ་པའི་གི་གཞུང་ཡང་ཐོས་བསམ་དཔེ་མི་སྲིད་ཤུགས་ཆེན་པོ་བྱེད་ཀྱི་རེད། 那么在我们的这个藏传的这个佛学里面呢，对于唯识宗的这一些学说呢，也是这个学习了很多。 དེ་ནས་ཚད་མ་ཟེར་མཁན་འདྲ་པོ་དེ་ཚོ་སློབ་སྦྱོང་བྱེད་མཁན་ཚོ་མང་སློབ་སྦྱོང་བྱེད་དུས་མང་ཆེ་བ་སེམས་ཙམ་པའི་གི་སྐོར་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད། 那么在就是学这个因明的时候呢，这个就是呢，主要是这个就是在学，就是这个依着这个唯识宗的来这个学习的。 དེ་ནས་ད་སེམས་ཟེར་མཁན་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་གང་ཟག་བསམ་གཏན་གྱི་ལེའུ་དང་དེ་ཚོ་ནང་ལ་མང་པོ་ཞིག་གསུང་གི་འདུག་ངས་ཚུར་རུག་རུག་བྱས་ནས་ཞུས་བཞག་ཡིན། 心呢非常重要，在这个禅定品里面呢讲了很多，那么我呢将来就是总括来说。 ད་སེམས་ཟེར་མཁན་ཅིག་ང་ཚོ་ཐམས་ཅད་ལ་ཡོད་རེད། 所谓的心呢，我们大家都有。 དེ་ནས་སེམས་ཟེར་མཁན་དེ་ད་འདི་དགོས་ས་མ་རེད་མ་བཀོག་བཞག་དགོས་འདུག་ཟེར་ནས་བཀོག་ཡོང་ཡ་ཡོད་མ་རེད། བཀོག་ཐུབ་མེད་པ་བཟོ་ཡ་མེད་རེད། 那么说哦，我不要心，然后呢，要把它呢就是除掉、毁掉，那是不可能的。 དཔེར་ན་རྣམ་ཅོག་འདི་སྟབས་བདེ་པོ་འདྲ་མི་འདུག་ཟེར་ནས་ཕར་བཀོག་བཞག་དགོས་ཟེར་ན་བཀོག་ཆོག་ཆོག་རེད་ཁོ། 他说这个耳朵，我不要耳朵，是随时呢可以把它呢这个割掉的。 སྐྲ་འདྲ་དེ་ཚོ་རིང་དྲགས་འདུག་ཟེར་ན་གཏུབ་ཆོག་ཆོག་རེད། 这个头发太长，随时的都可以把它剪掉。 རྐང་པ་ཡ་རེད་ཟེར་ད་དེ་དགོས་ཀྱི་མི་འདུག་བསམ་ཚེ་ན་གཏུབ་བཞག་ན་འགྲིག་ཡོད་རེད། 说呢，这个我这个不要，我不需要脚，你也可以把脚呢就是砍掉。 ད་སེམས་ཟེར་མཁན་དེ་དེ་འདྲ་ལྕགས་སྲིན་པོ་འདུག་ད་འདི་དེ་མེད་པ་བཟོ་དགོས་ཟེར་ན་བཟོ་ཐུབ་ཡ་མེད་རེད་དེ། 这个心呢是非常的麻烦，你想要把它呢这个除掉的话呢，根本是除不掉的。 དེ་ནས་སེམས་དེ་གང་ཡང་དྲན་གྱི་མེད་བསམ་ནས་ག་ཚད་མི་དགོས་ག་ཚད་ཤུགས་བརྒྱབ་ནས་ཁོ་དྲན་ཤོར་གྱི་རེད་འདྲ་མི་འདྲ། 那不管怎么样努力说，我不要想，可是呢，他就是会，还是会想。 ད་དེ་དང་དེ་ཁྱེད་རང་ཚོ་ཧ་གོ་གི་རེད། 那么这些呢，大家你们呢都知道。 དཔེར་ན་བཞུགས་ཁྲི་འདི་ལ་སེམས་ཡོད་མ་རེད། 像说呢，这一些像呢这木头它是没有心的。 ད་བཞུགས་ཁྲི་འདི་ལ་སེམས་མེད་དུས་ང་འདི་ནས་འདི་ན་སྤོ་དུས། བཞུགས་ཁྲི་དེ་གིས་ཡ་ད་ཁོ་ང་རྩར་བསྡད་མ་སོང་བསམ་ནས་ཁོ་སེམས་ཁྲལ་ཡོད་མ་རེད། 那么因为呢，这椅子呢它没有心，所以呢，我呢从椅子上呢移到这个椅子下来这个坐的话，他一点呢都不会担心。 བཞུགས་ཁྲི་འདི་ལས་མཐོ་ཚད་ཅིག་སླེབས་ཡོང་ན་འདི་བཞུགས་ཁྲི་དེ་གཅིག་ཕྲག་དོག་ལངས་ཡ་དེ་འདྲ་ཡང་ཡོད་མ་རེད། 那像这样的，像这个就是没有心的这个椅子啊，它也没有这个嫉妒。 དེ་རིང་དགོང་དག་ང་ཚོ་སུ་གཅིག་མེད་དུས་ག་ནས་བཞུགས་ཁྲི་དེ་གཅིག་སེམས་པ་སྐྱོ་ནས་ད་སུ་མི་འདུག་ཟེར་ནས་དེ་འདྲ་ཡོད་མ་རེད། 到了晚上，我们大家都离开这里了，然后这个椅子它呢，也不会呢，就是难过。 རེ་བ། དོགས་པ། འདོད་ཆགས། ཞེ་སྡང་ཟེར་མཁན་དེ་ཚོ་གང་ཡང་ཡོད་མ་རེད་ཁོ་ལ། 完全呢没有，就是贪、嗔，还有呢这个期待以及疑虑。 ད་ང་ཚོ་ལ་སེམས་ཡོད་རེད། 我们呢有心。དེ་ནས་སེམས་འདི་ཁྱད་མཚར་པོ་འདི་ཡོད་རེད། དེ་ད་ལྟ་ལབ་པ་ནང་བཞིན་ཁོ་དཀའ་ངལ་སྤྲད་ཡོད་རེད་ང་ཚོ་ལ། སེམས་འདི་ཡོད་པའི་རྒྱུ་མཚན་གྱིས་སེམས་པ་ན་ཡ་དང་སེམས་པ་སྐྱོ་ཡ་དང་དེ་འདྲའི་དཀའ་ངལ་མང་པོ་རེད། 因为呢，我们有心，所以呢，我们会这个难过，会痛苦。 ཡང་སེམས་ཡོད་པའི་རྒྱུ་མཚན་གྱིས་དེ་ནི་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་མཁན་འདྲ་དང་དེ་ནི་གང་ཟག་དེ་ནི་ད་དགའ་ཡ་དང་སྐྱིད་ཡ་དང་དེ་ཚོ་ད་དཔེ་ཡང་སེམས་ཡོད་པའི་གི་རྒྱུ་མཚན་གྱིས། 因为呢有心，所以呢有这个慈心、悲心、菩提心，还有的这喜悦。 དེ་ནི་གནས་ལུགས་རྟོགས་དགོས་ན་ཡང་སེམས་ཀྱིས་རྟོགས་དགོས་ཀྱི་ཡོད་རེད། དངོས་པོ་གི་གནས་ཚུལ་ཧ་གོ་དགོས་ཀྱི་ཡོད་ན་སེམས་ཀྱིས་རྟོགས་དགོས་རེད་མ་གཏོགས། 那要呢，就是知道诸法的真相实相的话，也要由心呢来知道、来证得。 དེ་ནས་མཚམས་མཚམས་ལ་ད་དངོས་གནས་རིན་ཆེན་ནོར་འདྲའི་སེམས་ལ་ཕྱག་འཚལ་ལོ་ཟེར་ནས་དེ་ནས་གྲུབ་ཐོབ་རྒྱ་གར་གྱི་གྲུབ་ཐོབ་ཆེན་པོ་དེ་ཚོ་གིས་སེམས་ཟེར་མཁན་འདི་རིན་པོ་ཆེ་གི་ནོར་བུ་ནང་བཞིན་རེད་ཟེར་དཔེ་མ་སྲིད་ཀྱི་ཕྱག་འཚལ་ས་གི་ལུང་པ་ཡང་ཆགས་ཡོད་རེད་གོ། 那有时候呢，在这个就是这个在赞叹的时候呢，这个说呢，这个有如这个摩尼宝的，这顶礼有如这个摩尼宝的这个心。 ད་ང་ཚོ་ལ་ལས་ཀ་གཉིས་ཡོད་རེད། 我们呢有两件事。 ད་ངས་གོ་བདེ་པོ་བྱས་ནས་བཤད་ཀྱི་ཡོད་རེད་ད། གོ་བདེ་པོ་བྱས་ནས་བཤད་ཀྱི་ཡོད་རེད། གོ་བདེ་པོ་ཟེར། ངས་གོ་བདེ་པོ་བྱས་ནས་བཤད་ཀྱི་ཡོད། 那么我呢是讲的，就是让大家很容易懂。 དེ་ནས་གོ་བདེ་པོ་བྱས་ནས་བཤད་ཀྱི་ཡོད་ཟེར་དུས་སྒང་ལ་ངས་དམིགས་བསལ་གྱི་ལབ་དགོས་ཡ་དེ་གོ་བདེ་པོ་བྱས་ནས་བཤད་དུས་སྒང་ལ་མང་པོ་ཅིག་ལྷག་འགྲོ་གི་ཡོད་རེད་ད། སྐད་ཆ་མང་པོ་ཞིག་དེའི་ནང་ལ་ཚང་གི་མ་རེད། ག་རེ་ཟེར་ན་གོ་བདེ་པོ་ཆགས་བསྡད་ཡོད་རེད་ད། 那么就是我说呢，要这个讲的这个容易的话呢，那么这个就是没有办法呢，就是内容没有办法这个很多，讲很多。 འོ་མ་ཐིགས་པ་གཅིག་གི་ནང་དེ་ལ་ཆུ་གི་ལས་གང་བླུགས་པ་དང་གཅིག་པ་རེད། 就好像是呢，牛奶滴到就是这个水里面一样。 དེ་ནས་ད་ལས་ཀ་གཉིས་ཡོད་རེད། 有两件事。 ལས་ཀ་གཅིག་དེ་སེམས་པ་རྒྱ་ཆུང་ཆུང་མི་བྱེད་ཡ་དེ། 第一个就是呢，不要让我们呢，就是不要让我们的心呢非常的狭隘。 སེམས་པ་རྒྱ་ཆུང་སོང་ན་དེ་ནས་སེམས་པ་ན། དེ་ནས་དཔེ་མ་སྲིད་སྨྱོ། མ་དགའ་བ་ཆགས། ད་དེང་སང་འཛམ་བུ་གླིང་གང་དེ་ཡོད་རེད་སེམས་པ་ན་ནི། 那么就是心量这个狭隘狭小的话呢，那就是呢，这个会这个心里面呢会这个不舒服，会难过，会痛苦。所以呢，现在呢，这个世界上呢充满了这一些心理疾病的人。 དེའི་ནང་ནས་དེ་ནས་རྫོང་སར་མཁྱེན་བརྩེ་གི་སློབ་མ་མགོ་སེར་པོ་མང་ཆེ་བ་སྨྱོན་པ་ཤ་སྟག་རེད་ཟེར་སྐད་གྲགས་ཡོད་རེད་འཛམ་བུ་གླིང་། རྫོང་སར་མཁྱེན་བརྩེ་གི་སློབ་མ་མགོ་སེར་པོ་ཐམས་ཅད་སྨྱོན་པ་ཤ་སྟག་རེད་ཟེར་ནས་སྐད་གྲགས་ཡོད་རེད། མགོ་སེར་པོ་དེ་ཚོ་དེ། རྫོང་སར་མཁྱེན་བརྩེ་གི་སློབ་མ། སྨྱོན་པ་མང་པོ་ཡོད་རེད། 就是呢，这个宗喀钦仁波切的洋人弟子呢，就是有很多发疯的，这是很有名的。 མགོ་སེར་པོ་རྐྱང་རྐྱང་པ་ཅིག་ཡིན་མིན་འགྲོ་དྲན་གྱི་འདུག་མགོ་ནག་པོ་ཚོ་ཡང་སྨྱོན་པ་དེ་འདྲ་ཡོད་ཀྱི་རེད། 那么，我想呢，这个黑头发的也应该是有这个，就是心理疾病的。 གང་བྱེད་ད། དེ་སེམས་པ་ད་གང་བྱེད་སེམས་ཀྱི་ལས་ང་ཚོ་ཧ་གོ་དགོས་ཡ་གཅིག་དེ་སེམས་པ་རྒྱ་ཆུང་ཆུང་མི་བྱེད་ཡ་དང་སེམས་པ་རྒྱ་ཆེན་པོ་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། 所以呢，我们要知道，不要，就是我们的心量呢，不要这个狭隘狭小，要让我们的心呢非常的开阔广大，这是一件事情。 ད་སེམས་པ་རྒྱ་ཆེན་པོ་བྱེད་ཡ་ལ་ཐབས་ཤེས་འདྲ་མི་འདྲ་མང་པོ་ཡོད། 要让心开阔广大呢，有，就是种种的方式。 དེ་ནས་གཅིག་དེ་མི་རྟག་པ་ཡིད་ལ་བྱས་ན། དེ་ནས་སེམས་པ་རྒྱ་ཆེན་པོ་ཆགས་ཀྱི་ཡོད་རེད། 一个就是心中呢想着无常，那这个心呢，你的心量就会是开阔广大。 ཐམས་ཅད་རྟག་པ་བརྟན་པ་ཡོད་མ་རེད་ཟེར་ཏོག་ཙམ་ཞིག་བསམ་ཐུབ་པ་ཡིན་ན་མི་དེ་ཞེ་དྲག་གི་གུ་ཡངས་རུ་དང་བསམ་བློ་རྒྱ་ཆེ་རུ་འགྲོ་གི་རེད། 当然，你要是能够呢去想说，所有一切法都是，不是常，是这个无常的话呢，那么你的这个心呢就会是松坦，你的心呢就会是开阔广大的。 ད་དེ་འདྲའི་མང་པོ་རེད། ཐམས་ཅད་རང་གི་སྣང་བ་རེད་བསམ་པའི་བསམ་བློ་བཏང་ཐུབ་ན་དེ་གི་ཡང་ཞེ་དྲག་གི་བསམ་བློ་རྒྱ་ཆེ་རུ་འགྲོ་གི་རེད། 还有呢，想了，所有一切都是心呢所显现出来的相，那這樣去思維的話，也能夠讓自己的心量呢是開闊廣大。 ཡིན་ན་ཡང་ད་ཡག་ཤོས་དེ། ད་གཉིས་པ་དེ་རེད། ངས་སྐད་ཆ་གཉིས་ཡོད་ཟེར་ལབ་ཡིན་པ། གཉིས་པ་དེ་སེམས་དེ་རང་བཞིན་གྱིས་མ་གྲུབ་པ་ཧ་གོ་དགོས། 那第二件事情呢，就是要知道心呢是無自性。 ད་དེ་སེམས་ཙམ་པ་དང་མཉམ་དུ་ཀུན་གཞི་དང་དེ་འདྲ་གི་སྐོར་ལ་སྐད་ཆ་དཔེ་མ་སྲིད་མང་པོ་ཡོད་རེད། བཤད་སྒྲུབ་ལེའུ་ནང་ཁྱེད་རང་ཚོ་ད་ལྟ་ཉན་འགྲོ་མཁན་ཚོ་ལྟ་ན་འགྲིག་གི་འདུག། 那這個，在這個就是關於這個心呢，唯識中呢有這個講到。 རང་བཞིན་གྱིས་མ་གྲུབ་པ་ཧ་གོ་ཡག་གི་ཆེད། ཧ་གོ་ཡག་དེ་ལས་ཀ་གཉིས་པ་དེ་རེད། ད་དེ་ཡག་ཤོས་དེ་རེད། སེམས་ཙམ་པ། མ་རེད་མ་རེད། སྤྱིར་བཏང་ངས་ལབ་ཡིན་པ་ལས་ཀ་གཉིས་ཡོད་རེད། གཅིག་དེ་སེམས་པ་རྒྱ་ཆེ་རུ་གཏོང་ཡག། གཅིག་དེ་སེམས་པ་རང་བཞིན་གྱིས་མ་གྲུབ་པ་ཧ་གོ་ཡག་དེ། སེམས་ཙམ་པ་ག་རེ། སེམས་ཙམ་པ་ཇུས་གཏོགས་མེད་ཁྱེད་རང་དེ་ཕར་ལ། 好，第二件事情呢，就是要知道心呢是無自性的。 དེ་ནས་ད་དེ་གི་དོན་དག་ལ་སེམས་པ་རྒྱ་ཆེ་རུ་གཏོང་ཡག་དང་། སེམས་པ་རང་བཞིན་གྱིས་མ་གྲུབ་པ་ཧ་གོ་ཡག་གི་ཆེད་དུ་དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་གི་སྐད་ཆ་མང་པོ་རེད་ཟེར་ད། 那麼為了要就是讓自己的心呢開闊廣大啊，就是呢要這個知道這個心呢是無自性。那為了要讓我們知道心呢是無自性的，就是呢這個在就講到了這個六度，那在六度裡面也講了很多。 དེ་ནས་དེ་ཚོ་ཡང་ཐམས་ཅད་ཁ་སང་ཡང་ནས་ཡང་དུ་མང་པོ་ཞུས་པ་ཡིན། སེམས་པ་བློ་སྦྱང་ཡག་གི་སྐད་ཆ་དཔེ་མ་སྲིད་ཐབས་མཁས་པ་དེ་འདྲ་མང་པོ་རེད་མ་གཏོགས་ཨུ་ཚུགས་བརྒྱབ་ནས་ཡིན་གཅིག་མིན་གཅིག་དེ་འདྲའི་དགོས་རེད་གཏན་ནས་གསུངས་ཡོད་མ་རེད། 那就是呢，這個在之前呢也有這個講過，我們呢就是呢要這個要這個修心，在平常時候呢要這個就是修自己的心，那麼這個絕對呢不能夠是呢很就是很頑固的，我一定呢要怎麼樣做，是不能夠這樣子做的。 དེ་ནས་སྤྱིར་བཏང་འདི་ཐེག་པ་ཆེན་པོ་གི་ལམ་འདི་ཚོ་ཁྱེད་རང་ཚོ་གོ་དགོས་ཡ་གཅིག་ལ་ད། གྲྭ་པ་ཚོ་དང་མཁྱེན་གྱི་རེད། ཡིན་ན་ཡང་ཁྱེད་རང་ཚོ་གཞན་དག་ཚོ་གི་གོ་དགོས་ཡ་དེ། ཐེག་པ་ཆེན་པོ་གི་སྤྱོད་པ། ཐེག་པ་ཆེན་པོ་གི་བསམ་བློ་བཏང་སྟངས་དང་སྤྱོད་པ་སྤྱོད་སྟངས་དེ་ཚོ་འདི་མ་རེད་ད་ཟེར། རིག་གཞུང་བརྩི་ཉན་གྱི་མ་རེད་ཟེར། འདི་ཚོ་རིག་གཞུང་ཀལ་ཅར་མ་རེད་ཟེར། 就要知道了說這個大乘道、大乘的行為、大乘的想法，這個呢並不是這個傳統文化。 འདི་རིག་གཞུང་ཟེར་མཁན་འདི་མི་གི་སྐད་ཆ་རེད། འཛམ་བུ་གླིང་གི་མི་གི་སྐད་ཆ་རེད། འཇིག་རྟེན་པའི་སྐད་ཆ་རེད་དེ། 那麼講到文化的話呢，是這個人，就是這是人呢來這個說來這個就是形成的。 དཔེར་ན་ཞི་བ་ལྷ་གིས་དང་པོ་སྦྱིན་པ་སྦྱིན་མཁན་ཚོ་གིས་གང་ཡང་སྤྲད་མ་ཐུབ་ན་ཅིག་ཚོད་མ་འདྲ་པོ་དེ་འདྲས། ཤིང་ཐོག་འདྲ་པོ་དེ་འདྲས་དང་ཅིག་དེ་འདྲས་སྤྲད་གསུངས་ཡོད་རེད། 那在《入菩薩行論》裡面呢，寂天菩薩說，對一個沒有辦法布施的人呢，他呢，這剛開始在布施的時候呢，就是給菜，給這個水果。 དང་པོ་ཁོ་རང་ནི་དེ་ནས་རྐང་པ་གཏུབ་ལག་པ་གཏུབ་གང་ས་བཏགས་ལྟོགས་པ་ལ་ཤ་སྤྲད་དེ་འདྲ་གསུངས་ཡོད་མ་རེད། 那麼這個裡面呢，並沒有講說你一開始的時候呢，在做布施的時候呢，就要把自己的手腳，把自己的這個肉割下來，來那個做布施。 དེ་ནས་རིམ་པས་རིམ་པས་སེམས་པ་སྦྱངས། དེ་ནས་དེའི་སྟེང་ལ་ལྟ་བ་རྟོགས་དུས། ལྟ་བ་རྟོགས་ཟེར་དུས་ད་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རྟོགས་ཡོང་དུས། འོ་དེ་ནས་ལུས་པོ་བཏགས་གྲོད་ཁོག་ལྟོགས་བསྡད་མཁན་དེ་འདྲ་སླེབས་ཡོང་དུས་ག་ནས་ལུས་པོ་ཕངས་པ་མེད་པ་བཏང་ཡ་ལ་ཁོ་དཀའ་ངལ་གང་ཡང་མི་འདུག་ད་རུང་དཔེ་སྐྱིད་པོ་འདུག། 那麼就是這個呢，是必須呢要依次的，就是學習，依次的來，這個修心。那當呢證得無自性這個見的時候，這個證得這個無自性見的時候呢，當要是有人或是有有情肚子餓的時候呢，那他呢就完全的是毫無疑惑、毫無懷疑的就會把自己的身體呢這個捨掉給呢這個對方這個吃，那麼他一點呢都不會感到痛苦，甚至呢還會感到呢是開心高興的。 དེ་ནས་དེ་དང་གཅིག་པ་རེད། ཡང་ན་ཚུལ་ཁྲིམས་ཡང་སྐད་ཆ་དེ་རང་རེད། སྐད་ཆ་གཅིག་པ་རེད། ཕྱོགས་གཅིག་པ་རེད། ཚུལ་ཁྲིམས། 這個就是持戒度呢也是一樣。 ཚུལ་ཁྲིམས་ཡང་ཁ་སང་ནས་མང་པོ་ཞུས་པ་ནང་བཞིན་ཐབས་དང་ཤེས་རབ་ཡ་མ་བྲལ་བ་གི་ཚུལ་ཁྲིམས་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། 講到這個戒律，持戒的話呢，也是必須呢要方便和智慧雙運。 དེ་ནས་དཔེར་ན་ཚུལ་ཁྲིམས་ཡང་ད་དབྱེ་བ་འབྱེད་ན། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་མཁན་འདྲ་པོ་དེ་འདྲའི་བཀའ་མོལ་འདུག། 在這裡面呢，也講到，就是菩薩戒的話呢，有律儀戒、攝律儀戒、攝善法戒，還有饒益眾生戒。 དེང་སང་མང་པོ་ཅིག་གིས་བཟང་སྤྱོད། Morality, ethics ཟེར་མཁན་འདྲ་པོ་དེ་འདྲ་ལབ་ཀྱི་རེད། བཟང་སྤྱོད་ཚུལ་ཁྲིམས། དེ་མང་ཆེ་བ་དེ་ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཆ་ཤས་ཙམ་ཅིག་གི་སྐད་ཆ་རེད། དེང་སང་སྐད་ཆ་མང་པོ་འདུག Morality, morality ཟེར་ན་ཧ་གོ་གི་རེད་པ། བཟང་སྤྱོད། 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 དབྱིན་ཇི་སྐད་རེད་ད། Morality དེ། དེ་དེང་སང་སྐད་ཆ་མང་པོ་བཤད་ཀྱི་འདུག་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཆུང་ཆུང་ཞིག་ཡིན་སྲིད་ཀྱི་རེད། 那麼就是在現在呢所講的這個道德啊，或者說這個善行的話呢，只是的，就是攝律儀戒的小部分。 དཔེར་ན་རྐུན་མ་རྒྱབ་ཉན་གྱི་མ་རེད་ཟེར། 比如說呢，就是就不偷盜，不可以偷盜。 རྫུན་བཤད་ཉན་གྱི་མ་རེད། 然後不可以撒謊，不可以講妄語。 དེ་ཚོ། དེ་ནས་ད་དེ་ཚོའི་གྲས་དེ་ད་བཟང་སྤྱོད་བརྩི་གི་ཡོད་རེད། བཟང་སྤྱོད། བཟང་པོ་གི་སྤྱོད་པ། ཚུལ་ཁྲིམས། 那麼像這些的話，都是屬於呢這個道德的，我們說就是這個善行。 དེ་བྱང་ཆུབ་སེམས་དཔའ་གིས་བྱེད་ཀྱི་རེད། 那這個呢，菩薩呢也做。 ཡིན་ན་ཡང་དེ་བྱང་ཆུབ་སེམས་དཔའི་གི་ལས་ཚུལ་ཁྲིམས་བཤད་དུས་ག་ན་ཚུལ་ཁྲིམས་དང་པོ་དེ་རེད། 但是這個的話，在菩薩戒裡面的話是這個最，就是第一個，攝律儀戒。 བྱང་ཆུབ་སེམས་དཔའ་ལ་དེ་ལས་ལྷག་ཙམ་ད་རུང་ཚུལ་ཁྲིམས་སྐད་ཆ་གཞན་དག་གཉིས་འདུག། 那這個就是這菩薩戒的話，比這個還要再更超、更就是更上一層的話呢，還有兩種的戒律。 དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། 就是呢這個攝善法戒。 དཔེར་ན་ག་ཚད་ཡིན་ན་ཡང་ད། དཔེར་ན་མེ་ཏོག་འདྲ་དང་སྤོས་འདྲ་དང་དེ་འདྲ་ཕུལ་ཡ་འདྲ་དང་བསོད་ནམས་བསགས་ཡག་དང་དགེ་བའི་གི་ཆོས་སྡུད་ཡག་དགེ་བ་སྒྲུབ་ཡག་ད། 就是呢，像說呢，供花啊、供香啊，像這樣的，透過這些來，就是累積福德資糧。 དཔེར་ན་འབར་མ་གི་མི་དེ་ཚོ་མཐོང་ན། འབར་མ་གི་མི་དེ་ཚོ་མཐོང་དུས། དྲན་དགོས་རེད་ཟེར། ང་ཚོ་བསམ་བློ་བཏང་དགོས་ཀྱི་རེད་ཟེར། འབར་མ་གི་མི་དེ་ཚོ་མཐོང་ཡོང་དུས། མི་དེ་ཚོ་དཔེ་དངོས་གནས་སྐྱོ་པོ་རེད། དཔེ་ལུང་པ་སྐྱོ། རྒྱལ་ཁབ་སྐྱོ་པོ་རེད། དེ་ནས་རྒྱལ་ཁབ་དེ་ལ་རྙོག་དྲ་མང་པོ་འདུག། ཟ་རྒྱུ་འཐུང་རྒྱུ་ཡོད་ལ་ལ་མེད་ལ་ལ་རེད་དེ། ཡིན་ན་ཡང་དཀའ་ལས་བརྒྱབ་ནས་རྡོ་རྗེ་གདན་ལ་ཡོང་སྨོན་ལམ་རྒྱབ་དགོས་རེད། དཔེ་མ་སྲིད་རྗེས་སུ་ཡི་རང་བྱེད་དགོས་རེད། 像說呢，這個緬甸呢，他們的這個生活可以說是非常的困難，裡面呢也有很多的問題，那就是生活很困難。可是呢，他們在就是生活困難的情況之下，他們還是呢就想盡辦法要到呢就是印度的菩提伽耶這邊來呢，就是來這個朝聖，來發願，來這個供養。所以看到我們呢是要加以隨喜的。 ད་དེ་ལས་ཀྱང་ལྷག་ཙམ་བྱང་ཆུབ་སེམས་དཔའ་ལ་ཚུལ་ཁྲིམས་ཀྱི་ཅི་བཤད་རྒྱུ་ཡོད་རེད་ཟེར་ན། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་མཁན་དེ་འདྲ་བཤད་ཡ་ཡོད། 那麼比呢攝善法戒還要再更上的就是呢饒益眾生戒。 དེ་ད་དེང་སང་མི་མང་ཆེ་བ་གིས་གོ་མྱོང་ཡོད་མ། 那麼就 ད་ང་རང་ཚོ་འདི་ན་སློབ་སྦྱོང་བྱེད་མཁན་ཚོ་ད་གོ་གི་རེད་དེ། མང་ཆེ་དེ་ནུབ་ཕྱོགས་དང་དེ་ཚོ་ལ་ད་དེ་གི་ཐ་སྙད་ཡང་ཡོད་པ་མ་རེད། 那麼在我們就在這邊呢，有這個學習這個教法的人，他是知道的。但是呢，在這個西方，在西方國家的話呢，就是沒有，就是聽到這個就是這個饒益眾生戒，甚至呢沒有這樣的專有名詞。 དེ་ལབ་ཡང་ཕོད་ཀྱི་མ་རེད་ཟེར་ཏེ། མེད། ལབ་ཕོད་ཀྱི་ཡང་མ་རེད། 然後呢，也呢不敢跟他們說。 སེམས་ཅན་གྱི་དོན་རེད་ན་རྫུན་བཤད་གསུང་གི་ཡོད་རེད་དེ་དུས། 那就是說的，在說的這個說饒益眾生戒，他們會說你在說謊。 སེམས་ཅན་གྱི་དོན་ཡང་རེད། རྫུན་མ་བཤད་ན་བྱང་ཆུབ་སེམས་དཔའ་ལ་ཉེས་པ་ཆགས་ཡོད་རེད། 哦，對，就說呢，在這個就是行呢這個饒益眾生戒的時候呢，有必要的時候呢，必須呢要這個說謊。那麼如果說呢，在有必要的時候你不說謊的話呢，你就違反了這個菩薩戒。 དེ་ཚོ་དེང་སང་ཨ་མི་རི་ཀའི་མི་ལ་བཤད་ཤོད་ན་བཙོན་ཁང་ནང་འགྲོ་རྐྱང་རེད། འོ་ད་གཡུག་ཤུགས་ཆེ་མི་འདུག། འོ་དེ་བྱས་ད་ཆུ་ཚོད་ག་ཚོད་རེད་དང་། དེ་ནས་ད་ག་རེ་ལྷག་སོང་། འོ་ད་བརྩོན་འགྲུས། བརྩོན་འགྲུས་ཀྱི་སྐད་ཆ་ཅིག་ཡང་སླེབས་སྡོད་ཀྱི་འདུག། ད་དཔེ་མ་སྲིད་ཀྱི་ལེའུ་ཤུགས་ཆེན་པོ་རེད་དེ། བརྩོན་འགྲུས་ཀྱི་སྐོར། 那麼在這個入菩薩行論裡面，還有了一品呢，就是這個精進品。 དེ་ནས་ཡང་ཁོ་ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའི་ཐེག་པ་གི་བརྩོན་འགྲུས་ཀྱི་བསམ་བློ་བཏང་སྟངས་ཡང་ཁ་ཁ་རེད། 就是大乘的这个菩萨呢，在这个就是精进上，在精进这个方面上的这想法呢，也是这个不同的。 དེ་ནས་དེའི་ནང་ནས་དམིགས་སུ་བཀར་ནས་ངས་ཁྱོད་ཚོ་ལ་ལབ་དགོས་དྲན་ཡ་དེ། དེང་སང་དེ་ལ་ཕོ་གསར་མོ་གསར་མང་པོ་འདུག་ལོ་ཆུང་ཆུང་མང་པོ་འདུག་བྱས་ཙང་ངས་དམིགས་བསལ་གྱི་གཅིག་ལབ་ཡ་ཡོད། བརྩོན་འགྲུས་ཀྱི་སྐོར་ལ། 那么就是呢，这个在座呢，就是现在呢，有很多的就是这个年轻的这个男女，所以呢，我呢，就是特别的想要这个讲。 དེ་ནས་ང་ཚོའི་གྲས་མི་རྒན་པ་ཚོ་གིས་ལོ་ཆུང་ཆུང་ཚོ་ལ་ཁྱེད་ཚོ་ལེ་ལོ་འདུག་ལེ་ལོ་འདུག་ཟེར་ལབ་དུས་གང་ན་ག་རེ་ལབ་ཀྱི་འདུག་ཟེར་དུས། དུས་ཚོད་མང་པོ་ཁ་འདོན་འདོན་གྱི་མི་འདུག་ཡང་སྔ་དྲོ་ལངས་ཀྱི་མི་འདུག་ཞོགས་པ་གང་ས་དགོང་དག་མཚན་གང་ཡར་མར་འཁྱམ་གྱི་འདུག་ཟེར་དེ་འདྲའི་འདྲ་རེད། ད་དེ་སྐད་ཆ་དེ་ང་ཚོ་གི་བཤད་དུས་བཤད་དུས། 那么，比如说老人呢，就对这些年轻人说，哦，你们呢很这个懈怠，比如说你们呢不念经，然后呢，这个就是这个不早起，然后呢，在晚上的时候呢，到处呢游荡。 ཁྱོད་དེ་ནས་ཕྱག་ཚར་20་མ་གཏོགས་འཚལ་མི་འདུག་ངས་300་འཚལ་ཡིན། ཁྱོད་ལེ་ལོ་རེད་འདུག་ཟེར་དེ་འདྲ་ལབ་ཡ་དེ་རང་རེད། 像说了，哦，你们呢只这个礼拜了20次，那我礼拜了这个100次，那么像你们的话呢，就是呢不够精进，懈怠。 ཡིན་ན་ཡང་སྤྱོད་འཇུག་ནང་ལ་ད་དཔེ་ལེ་ལོ་གི་རིམ་པ་མང་པོ་གསུངས་ཡོད་རེད། དེའི་ནང་ནས་གནད་འགག་ཆེ་ཤོས་གཅིག་ཁྱེད་རང་ཚོ་ལོ་ཆུང་བ་ཚོ་གི་གོ་དགོས་ཡ་གཅིག་དེ་ག་རེ་ཡོད་རེད་ཟེར་ན། སྒྱིད་ལུག་བདག་ཉིད་བརྙས་པའི་ལེ་ལོ་ཟེར་མཁན་ཅིག་ཡོད་རེད། སྒྱིད་ལུག་བདག་ཉིད་བརྙས་པའི་ལེ་ལོ། 在就是《入菩萨行论》的精进品呢里面呢，他讲了这个懈怠，讲了就是有这个几种的这个懈怠，其中呢有一个就是轻视自己的懈怠。 ང་སྔ་དྲོ་ལངས་ཐུབ་ཀྱི་མི་འདུག་ཁ་འདོན་མང་པོ་འདོན་ཐུབ་ཀྱི་མི་འདུག་ཕྱག་སྟོང་ཕྲག་མང་པོ་འཚལ་ཐུབ་ཀྱི་མི་འདུག་ཟེར་མཁན་དེ་ཚོ་ལས་ཀྱང་སྒྱིད་ལུག་བདག་ཉིད་བརྙས་པའི་ལེ་ལོ་དེ་སྡུག་ག་ཡོད་རེད། 那么就是呢，说呢，没有这个早起，然后没有这个念经，然后呢没有礼拜。那么这个说这个是懈怠，但是呢，你轻视自己的话的这个懈怠呢，比刚刚讲的这个懈怠呢还要这个糟糕，还要不好。 ད་དེ་དེང་སང་གི་མི་ཚོ་ལ་དེ་ནས་ཞེ་དྲག་ཡོད་རེད། སྒྱིད་ལུག་བདག་ཉིད་བརྙས་པའི་ལེ་ལོ་དེ། 那么像这个的懈怠，像这种懈怠呢，在现代是很多的。 མི་ཚེ་ལ་སྙིང་པོ་མི་འདུག་ཟེར་ནས་བསམ་བློ་བཏང་མཁན་དེ་འདྲ་ཡོད་རེད། 那么有人呢想说，哦，这个人生呢是没有意义的。 དེ་ཡང་ངེས་འབྱུང་དེ་མ་རེད་ད། ངེས་འབྱུང་དུས་རྒྱུན་ཆོས་པ་ཚོ་ལ་མི་ཚེ་ལ་སྙིང་པོ་མི་འདུག་ཟེར་ཡ་སྐད་ཆ་ཅིག་ཡོད་རེད། དེ་དང་འདྲ་གི་མ་རེད་གོ། དེ་མ་ཡིན་པ་ཡང་ཕོ་གསར་མོ་གསར་ཚོ་ལ་ཡོད་རེད་ད། དམིགས་ཡུལ་མི་འདུག་ཟེར་འགྲོ་བསྡད་མཁན་དེ་འདྲ་ཡོད་རེད་མང་པོ། 那么就是有人呢，这个就想说，在这个人生呢，没有什么样的目的。 སློབ་གྲྭར་འགྲོ། 去就是到学校去读书。 དཀའ་ལས་ཞེ་པོ་བརྒྱབ། 这非常的这个辛苦的读书。 ལོ་20་ཙམ་དེའི་སྒང་མི་ཚེ་ཕར་བཏང་། 这人生的这20年呢，就是用在这个就读书上。 དེ་ནས་ལས་ཀ་གི་དོན་དག་ལ་དཀའ་ལས་ཞེ་པོ་བརྒྱབ། ལས་ཀ་རག་མ་རག་ལ་མཐའ་མ་ལས་ཀ་རག་ 然后呢，这个找工作呢也很困难，这很辛苦，很辛苦的，这个终于呢找到了这个工作。 དེ་ནས་ལས་ཀ་གཟའ་ཟླ་བ་ནས་གཟའ་པ་སངས་བར་དུ་ལས། 然后呢，找到工作之后呢，从星期一呢工作到星期五。 ད་ལོ་ཡང་དེ་བཟོ། སང་ལོ་ཡང་དེ་བཟོ། གནངས་ལོ་ཡང་དེ་བཟོ། ལོ་ད་10་15་དེ་འདྲ་རང་བཟོ། 那么这个今年是这样，这个明年呢是一样，还是这样，然后呢，这个做了10年、15、20年。 དེ་འདྲ་དེ་འདྲ་ད་འདི་དེ་འདྲ་ད་འདི་འདྲ་འདི་ལ་གང་ཞེ་དྲག་ཞེ་དྲག་ཡ་མཚན་རྒྱུ་མི་འདུག་ཟེར་བསམ་བསྡད་མཁན་དེ་འདྲ་མང་པོ་ཡོད་རེད། 那么说的是像这样的话呢，就是没有什么样的这个意思，像这样的这个想法的人呢，是有的。 ད་དེ་ད་དུང་ཏོག་ཙམ་དྲག་གི་རེད། ད་དུང་དེ། 那么像这个话是还稍微好一点。 ད་དེའི་སྟེང་དེ་ལ་དེང་སང་གི་མི་ཚོ་ལ་དེ་ནས་ང་ལས་སྡུག་ཙམ་མེད། ང་ལས་ད་ང་དཔེ་མ་སྲིད་ད་དཔེ་སྡུག་ཅག་ཡིན། དེ་ནས་གང་ཟེར། རེད། ད་ང་ལས་སྡུག་ཙམ་དེ་འདྲ་མེད་བསམ་བསྡད་མཁན་དེ་འདྲ་མང་པོ་ཡོད་རེད། 那么也有很多人呢想说，哦，没有比我还要糟糕、还要坏的这个人。 དེ་འདྲའི་བསམ་པ་ཙམ་གྱིས་མ་ཡིན་པ་རང་གིས་རང་ལ་གནོད་པ་བྱེད་མཁན་དེ་འདྲ་ཡང་མང་པོ་ཡོད་རེད། རང་གིས་རང་ལ་གནོད་པ་བྱེད། གནོད་པ་བྱེད། 那么还有呢，有就是这个自残的，也有很多人自残。 འོ་ད་དེ་དངོས་གནས་བྱས་ན་ད་ལེ་ལོ་ནང་ནས་ལེ་ལོ་ཆེ་ཤོས་དེ་དེ་རེད། སྒྱིད་ལུག་བདག་ཉིད་བརྙས་པའི་ལེ་ལོ་ཟེར། 那麼這個就是呢，這個在懈怠當中呢，最不好的懈怠。 དེ་ནི་བདག་ཉིད་ལ་རྩ་ནས་བརྙས་ཉན་གྱི་མ་རེད། བརྙས་བཅོས་བཏང་ཉན་གྱི་མ་རེད། 就是呢，這個絕對呢不可以呢輕視，絕對不可以輕視自己。 དེ་ནི་རྒྱུ་མཚན་མང་པོ་ཞེ་དྲག་འདུག་ད། 那麼這個有很多的原因。 དེའི་ནང་ནས་བྱང་ཆུབ་སེམས་དཔའི་གི་ལམ་ལ་ཞུགས་ཚར་དུས་ད་ང་ཚོ་དཔེ་མ་སྲིད་བརྙས་བཅོས་བཏང་ས་མ་རེད་ཟེར་ད། 那麼當我們呢進入到菩薩道裡面之後呢，絕對不可以輕視自己。 མིང་ཡང་བྱང་ཆུབ་སེམས་དཔའ་ཐོབ་ཚར། 那麼也呢，就是你的名稱呢，你的名字也是這個獲得到了菩薩的名字。 དེ་ནི་འཇིག་རྟེན་གསུམ་གྱི་གི་མཆོད་པ་ཕུལ་ས་བཀུར་སྟི་བྱེད་ས་ཕྱག་འཚལ་ས་ང་ཚོ་རེད་ཚར་ད། བརྙས་བཅོས་བཏང་དབང་ཡང་མེད་རེད་ད། 那麼是成為呢，就是三世間的這個頂禮的對象，所以呢，這個就是成為人天整個三世間頂禮的對象，所以呢，絕對不可以輕視自己。 དེ་ནི་ལས་འགན་དཔེ་མ་སྲིད་མང་པོ་ཡོད་རེད། ལས་འགན་ལས་ཀ་མང་པོ་འདུག། 啊，那麼有很多的就是責任。 ངན་སོང་གནས་རྣམས་མ་ལུས་སྟོང་ཡག་གི་ལས་ཀ་འདུག་བསམ་དགོས་རེད་ཟེར་ད། 那麼呢，就是呢，我們呢要讓呢，就是所有一切惡道空盡，那這是我們的這個工作。